ད་དེ་སྔའི་སློབ་ཚན་འདི་ནང་ལོགས་ལ་ང་ཚོས་ག་རེ་སྦྱངས་ན། ཧི་ཊིང་ཨེ་ཕེག་སྦྱངས་ས་ཡིན་པ། ཧི་ཊིང་ཨེ་ཕེག་འདི་གལ་སྲིད་ང་ཚོས་དཔེ་རུ་བཞག་ན་ག་འདྲས་བཞག་ས་རེད། ཧི་ཊིང་ཨེ་ཕེག་ལབ་ན་ག་འདྲས་ཅིག་ལབ་པ་ལ་སོ། ཧི་ཊིང་ཨེ་ཕེག་ལབ་ན། ད་ག་འདྲས་རེད། ཁོ་གི་ཡོད་ས་ཡིན། ཁོ་རང་གི་ཚད་ཡོད་རེད། གློག་གི་ཚད་ཡོད་རེད། ཡོད་རེད། ཨ་ནི་ཁོ་རང་ལ་ཡིན། གློག་གི་ཚད་ལས་བརྒལ་བ་ཡིན་ན་ཇི་ལྟར་ཆེ་རུ་འགྲོ་རེད། ག་འདྲས་ཆེ་གི་རེད། ཁོ་གི་ཡིན་ཚ་བོ་ཆགས་རེད། ཨ་ནི་ཚ་བོ་ཆགས་རེད། ཁོ་རང་ལྟ་ཚུལ་ཞུ་ཞུ་ནས། ཨོ་ཞུ་བ་དེ་ད་ཨིན་ཇིའི་ཚིག་དེ་ག་རེ་བེད་སྤྱོད་བཏང་སོང་། མེལ་ཊི་ཆགས་ནས་ཆེ་འགྲོ། ཨོ་ད་འདི་ཁོ་འདུག་མི་འདུག་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ག་རེ། མེག་ནེ་ཊིག་ཕིལ་ཌི་འདུག་མི་འདུག་ཌི་ཊེག་བྱེད་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ལ། ད་འདི་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་རེད། ཀམ་པ་སི། ཀམ་པ་སི་དེ་འདྲ་ཡོད་ད། ད་ཀམ་པ་སི་དེ་ང་ཚོ་བེད་སྤྱོད་བྱེད་བཞག་ན། ད་ཀམ་པ་སི་དེ་ང་ཚོ་ཀམ་པ་སི་བྱས་སོ། དེ་ནས་ཀམ་པ་སི་དང་པོ་ཞུ་བ་བྱེད་ལ། ད་འདི་ང་ཚོ་གི་མེག་ནེ་ཊིག་ཕིལ་ཌི་ཊེག་བྱེད་དུ་བྱིན་དུ་བསྟན་ད། ད་འདི་གཞི་བཟུང་གི་གི་ས་ད་ག་འདྲ་བསྡད་ན་འདི་འདྲ་བསྡད་དོ། ད་མེག་ནེ་ཊིག་ཕིལ་འདི་ཡི་མེག་ནེ་ཊིག་ཕིལ་པྲོ་ཌིའུ་སི་བྱེད་དུ་བྱིན་དུ་བསྟན་ད། འོ་ད་ཉེ་བོ་ཁྱེད་ན་ཁྱེད་འགྱུར་བ་འདུག་དམིགས་བསལ། འགྱུར་བ་མི་འདུག་ད་འདི་མེག་ནེ་ཊིག་ཕིལ་པྲོ་ཌིའུ་སི་བྱེད་དེ། འདི་ང་ཚོ་གི་མེག་ནེ་ཊིག་ཀམ་པ་སི་ལ་ད་ལ་ང་ཚོ་ཁོ་ག་བ་འགྲོ་ཤི་ན་སྐྱོག་གི་འདུག་འདི་ལ་ཁོས་སྐྱོག་ད། སྐྱོག་པ་དེ་ལ་ཚིག་ག་རེ་ལབ་སོང་ངས་ཁ་སང་དྲན་གྱི་རེད། སྐྱོག་པ་དེ་ལ་ཁོ་མོ་གཅིག་ཞུས་བྱས་སོང་པ་ཁ་ཁོ་མ་ཤོར་བ་བྱས། ངས་ཞུས་དེ་ནས་ཕར་ཞུས་ད་ནས་འགོ་འཛིན་པ་དེ་ལ་བརྡབ་ནས་འགྲོ་བ་དེ་མེད་ག་འདུག་ཨོ། རི་ཕི་ལེག་ཊི་ལབ་པ་རེད། ཨོ་དེ་ད་ཀམ་པ་སི་ག་ཅིག་འདུག་རི་ཕི་ལེག་ཊི་བྱས་དེ། རི་ཕི་ལེག་ཊི་བྱས་པ་དེ་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོ་གི་འདི་ཡིས་ག་རེ་པྲོ་ཌིའུ་སི་བྱེད་པ། མེག་ནེ་ཊིག་རེད་ལ། མེག་ནེ་ཊིག་ག་རེ་པྲོ་ཌིའུ་སི། མེག་ནེ་ཊིག་ཕིལ་ཌི། འདི་མེག་ནེ་ཊིག་ཕིལ་ཌི་པྲོ་ཌིའུ་སི་བྱེད་དེ་ཕྱིན་ནས་བལྟས་ད། ཡོད་འདི་རེད། ད་མེག་ནེ་ཊིག་ཕིལ་ཌི་པྲོ་ཌིའུ་སི་བྱེད་དགོས་རེད་འདི། རེད་ལ། འདི་ཡིས་མེག་ནེ་ཊིག་ཕིལ་ཌི་པྲོ་ཌིའུ་སི་བྱེད་དེ་བལྟས་ད་དེ། ག་བ་སྐྱོར་ན་དེ་ལ་བ་རི་ཕི་ལེག་ཊི་བྱེད་ད། མེག་ནེ་ཊིག་ཕིལ་ཌི་པྲོ་ཌིའུ་སི་བྱེད་དགོས་རེད་ལ། དེ་འདི་སྐོར་ཞིག་འགྲིག་སོང་། ད་ང་ཚོ་ཕར་སྐྱོང་བྱས། ད་ང་ཚོ་ཕྱིས་སུ་རི་ཕི་ལེག་ཊི་བྱས་ནས་དེའི་ཕྱོགས་སུ་སྐྱོང་བྱས་ལ། འདི་འདྲས་ཞིག་ལྟ་རྒྱུ་ཞིག་འདི་འདྲས་ཞིག་འགྲོ་རྒྱུ་ཞིག་བྱུང་ན། འདི་འདྲས་ཞིག་བྱས། འདི་སི་ཝིཆ་ཨོན་ག་ཚོད་ལ་འདི་ག་རེ། སི་ཝིཆ་ཨོན། སི་ཝིཆ་ཨོན་ཟེར་གོ་ལ། ཨོ་ད་འདི་སྐབས་སུ་ག་ཡོང་བ། ཝེ་རི་གུཌ། འདི་སྐབས་སུ་ག་ཡ་རེད། འདི་གཉིས་མ་ཡོད་པ་རེད། གློག་རྒྱུན་ཡོད་ར། འོ་ཅེ་དེ་གར་རྒྱག་རེད། ཨེ་རོ་རྟགས་འདི་རྒྱག་པ་རྟགས་སེ། འོ་འདི་གཉིས་རིང་མོ་ཞིག་མ་བྱེད་ཞིག་ལ་ལ་ཞིག་དེ་ར་ཡིན། འདི་གཉིས་མ་བྱེད་ཞིག་འོ་ཡ་འདི་རིང་མོ་འདི་མ་བྱེད་ཤོག་སོ་མེག་ནེ་ཊིག་ཕིལ་ཌི་བཅོས་སོ། ད་མའི་ཁལ་ཕེ་ར་ཌེ་གིས་ག་རེ་དྲི་བ་བསྐུར་ལབ་ན། དེ་འདྲའི་གི་ཁབ་ལེན་ཞིག་འདུག་ཨ། ན་ཁབ་ལེན་བྱུང་བ་ཞིག་ན་ཁབ་ལེན་གྱི་མེག་ནེ་ཊིག་ཕིལ་ཌི་པྲོ་ཌིའུ་སི་བྱེད་རེད། འོ་དེའི་བརྒྱུད་བྱས་ངས་ག་རེ་བསྐྲུན་ཐུབ་རེད། ཨི་ལེག་ཊི་རིག་ཀ་རེན་ཊི་བསྐྲུན་ཐུབ་རེད་བསྐྲུན་ཐུབ་མ་རེད་ལ། ལྷག་པར་དྲི་བ་དེ་གཉིས་བསམ་བློ་བཏང་ཆོག་འདི་ག་བརྟག་དཔྱད་མང་པོ་ཞེ་པོ་ཅིག་རེད་ལ། མཐའ་མ་དེ་བསྐྲུན་ཐུབ་འདུག་མི་འདུག་ད་ང་ཚོ་བསྐྲུན་ཐུབ་འདུག་མི་འདུག་ཅིག་བལྟས་ན་ཟེར། འོ་དེ་རུ་འདི་བསྐྲུན་རེད། ད་འདི་ང་ཚོ་གློག་བསྐྲུན་ན་གློག་ཁ་མ་འདྲ་གཉིས་ཡོད་རེད། གཅིག་AC་ལ་རེད། གཞན་པ་དེ་ག་ད་རེད་ང་ཚོ་གི་DC་ལ་རེད་ལ། སར་ཀིཊ་ཀམ་པི་ལིཊ་ག་བ་ཆགས་རེད། འདི་མཉམ་ཆགས་རེད་ལ། འོ་ཅིག་འདི་བ། ད་ངས་ཕར་བཞག་ན་སར་ཀིཊ་འདི་སུ་མཉམ་ཀམ་པི་ལིཊ་རེད། འདི་མཉམ་ཀམ་པི་ལིཊ་ཁོ་དམིགས་བསལ་འབྲེལ་བ་རེད་ཡོད་མ་རེད་ལ། ད་འོ་ཅིག་འདི་ག་སུ་བྱུང་ནས་བྱུང་ནས་ད་འདི་ཤོག་ཡོད་རེད་ད་ཡ། ཀ་རན་ཊི་ཤོག་ཅེས་ད་ཤོག་ཅེས་རེད། ཤོག་ཅེས་དེ་ཅིག་གི་ཅིག་ད་ཤོག་ཅེས་ན། ཞོན་ན་སོ་ཡོད་མ་ཞེ་བོ་མ་རེད། ཅིག་རེད། ཞུ་ཞུ་རེད། ཞུ་ཞུ་རེད། ད་ཚོ་ང་ཚོ་གློག་བསྐྲུན་རེད་བསྐྲུན་དེ། གློག་བསྐྲུན་ཙང་ང་ཚོ་ཁ་ཆེ་རེད་དེ། བལ་ཟེར་བ་ར་ཤེས་ནོ་རེད་བ། གློག་གི་བསྐྲུན་སྟངས་ནི་ག་འདྲ་ཡིན། དེ་འདྲས་དེ་འདྲས་ཞིག་བརྒྱུད་ནས་བསྐྲུན་ཡོད། ད་རོབ་ཙམ་ཅིག་ཞུ་མང་པོ་ཞིག་མ་ཤེས་ན་ང་ཚོ་ག་རེ་བསམ་བློ་བཏང་བ་རེད། གློག་དེ་ག་རེ་བསྐྲུན་པ་ཞིག་ཡོད། ངར་ལྕགས་རེད་ཞུ་བྱས་ཙང་མེག་ནེ་ཊིག་ཞིག་བཏང་ཡོད། མེག་ནེ་ཊིག་ག་རེ་བསྐྲུན་ཞུ་རེད། མེག་ནེ་ཊིག་ཕིལ་ཌི། མེག་ནེ་ཊིག་ཕིལ་ཌི་བརྒྱུད་ནས་ག་རེ་བསྐྲུན་པ་ཞིག་ཡོད་ན་ཨི་ལེག་ཊི་རིག་ག་རེ་བསྐྲུན་པ་ཞིག་ནི་དེ་ངོ་ཚོས་དེ་ཞུ་གཏོང་གི་ད། ད་ག་རེ་བྱུང་ལབ་ན་དེ་འདྲའི་གི་གློག་བྱུང་བ་དེ་ལ་དེ་གློག་འབར་སོང་། ད་དེ་ལ་དེ་དཀྱིལ་མ་མར་ལྕགས་བཞག་པ་ཞིག་དེ་ནང་ལ་ཕ་ཡ་རེད། ང་ཚོ་གི་ལྕགས་མདུད་རེད། ད་ལྕགས་རང་རེད་བྱས། གློག་གུཌ་ཀོན་ཌག་ཊར་གོ་དེ་ནང་ལ་གློག་མཐུད་ཐུབ་མཁན་ཞིག་དེ་དཀྱིལ་མ་ལ་ག་རེ། གཅུས་རིང་མང་པོ་རྒྱག་ན་ངའི་ལྟར་རྒྱུ་དེ་ལ་ག་ལ་ལ་སོ། ཀོའིལ། ཀོའིལ། ཁ་ཐུག་བཤད་མ་ད་ཀོའིལ་བཟོ་ལྟ་བཞག་ལ། ད་ག་རེ་གཙོ་ཆེ་ཤོས་ག་རེ་ལབ་ན་འདི་སྐོར་ར་རྒྱག་འོ་ད། ད་ལྟ་དེ་ལ་ངས་ཁ་ཆུ་དོ། ད་ལྟ་དེ་ལ་སྐོར་ར་རྒྱག་འོ་ད། སྐོར་ར་རྒྱག་ངས་ལག་པ་ཡི་ཤུགས་རྒྱག་ཞིག་སྐོར་ར་རྒྱག་འོ་ད། གློག་ཁང་ལ་སྐོར་ར་རྒྱག་ཞིག་སུས་སྐོར་ར་རྒྱག་བར་གསུང་གི་འདུག་སྐོར་ར་རྒྱག་ཞིག་གློག་བཅུ་ཅིག་ཁྱད་པར་འདུག་གློག་ཁང་ལ་ཁ་ཆུ་ན་ཤུགས་ཆེན་པོ་ཞུ་ཞིག་མ་ཕབ་ཡིན་ཟེར་བ་ཅི་རེད།